གང་ཡིན་པ་དེ་ཉིད་ཡང་མེད་དོ་ཞེས་པའི་དོན། འབྲས་བུ་བདེ་སྡུག་སོགས་རང་ངོ་བོ་བདེན་པས་གྲུབ་པ་མེད་དོ་ཞེས་པའི་དོན། དེ་མེད་པས་ཟེར་དུས་ད་འབྲས་བུ་བདེ་སྡུག་དེ་དག་ཐམས་ཅད་ངོ་བོ་གྲུབ་པ་མེད་པ་ཡིན་པས་དེས་ན་འབྲས་བུ་བདེ་བ་དང་སྡུག་བསྔལ་ལ་ལོངས་སྤྱོད་པ་པོ་གི་བདག་ཅེས་བྱ་བ། དེ་འདྲ་ཡང་མེད་དོ་ཞེས། རྒྱུ་མཚན་དེ་ལྟར་བས་ན་ལས་དང་ནི་ཉོན་མོངས་པ་དེའི་འབྲས་བུ་བདེ་སྡུག་དེ་དག་ལ་ལོངས་སྤྱོད་པ་པོ་སོགས་དངོས་པོ་ཐམས་ཅད་རང་གི་རང་བཞིན་གྱིས་དབེན་པ་སྟེ་སྟོང་པ་ཉིད་ཁོ་ན་ཡིན་ནོ་ཞེས་བྱ་བ་སྟེ། ལས་ནི་སྟོང་པ་ཡང་དག་པར་ཤེས་ན་དེ་ཉིད་མཐོང་བའི་ཕྱིར། ལས་མི་འབྱུང་སྟེ་དེ་མེད་ན་ལས་ལས་འབྱུང་བ་མི་འབྱུང་ངོ་ཞེས་བྱ་བ་གསུངས་ཏེ། རིགས་པའི་རྣམ་གྲངས་གཞན་ཡང་། ལས་ནི་ངོ་བོ་སྟོང་པ་ཉིད་ཀྱི་རང་བཞིན་ཡིན་པ་ཡང་དག་པར་གཏན་ལ་ཕབ་དུས་དེ་ཇི་ལྟ་བ་བཞིན་དུ། ལས་ལ་ངོ་བོ་མེད་པ་རང་བཞིན་མེད་པ་སྟོང་པ་ཉིད་ཡིན་པ་དེ་ཤེས་སོང་ན་དེ་ནི་དེ་ཁོ་ན་ཉིད་འོ་དོན་དམ་པའི་བདེན་པའོ་བདག་མེད་པ་དེ་མངོན་སུམ་དུ་མཐོང་བ་རེད། དེ་མཐོང་བ་ཡིན་པའི་ཕྱིར། དེ་མཐོང་ནས་ཡིན་ན་དེ་ནི་ལས་བསགས་ནི་མ་རེད་གསུངས། འཕགས་པས་ན་དང་འཆི་བ་དང་། ལས་དང་ཉོན་མོངས། རྒ་བའི་སྡུག་བསྔལ་རྩད་ནས་སྤོང་། ལས་དང་ཉོན་མོངས་དབང་གིས་ནི། དེ་ལ་དེ་མེད་ཕྱིར་དེ་མེད་ཅེས་གསུངས་པ་ལྟར། དེས་ན་ལས་ཐམས་ཅད་མི་བསགས་ལས་མི་འབྱུང་། དེ་ལས་དེ་མེད་ལས་ཡིན་ན་ལས་དེ་ལ་བརྟེན་ནས་བྱུང་བའི་འབྲས་བུ་འཁོར་བ་རྣམ་སྨིན་བདེ་སྡུག་གི་རང་བཞིན་གང་ཡིན་པ་དེའོ་རྣམ་པ་ཀུན་ཏུ་མི་འབྱུང་ངོ་ཞེས། དེས་ན་དེ་ནི་ལས་དང་ཉོན་མོངས་པ་དེ་འཁོར་བའི་རྩ་བ་ཅན་དེ་དག་རྒྱུན་ཆད་དེ་དེ་འཁོར་བ་ལས་གྲོལ་ཏེ་ཐར་པའམ་མྱ་ངན་ལས་འདས་པ་ཐོབ་ཅེས་བྱ་བ་དེ་ལྟ་བུའི་སྒོ་ནས་འབྱུང་བ་རེད་གསུངས། དེས་ན་བསྟན་པ་ཡིན་ནོ་ཞེས་གསུངས་སོ། དེ་སྐད་ལས་དང་ལས་ཀྱི་རྣམ་པར་སྨིན་པའི་འབྲས་བུ་ལ་སོགས་པ་དེ་དག་ཐམས་ཅད་མེད་པ་ཁོ་ན་ཡིན་ནོ། འོན་ཏེ་འགའ་ཞིག་ཅུང་ཟད་ཅིག་ཡོད་ཟེར་ན། ཤེས་པ་ཐ་སྙད་ཀུན་རྫོབ་ཙམ་དུ་སྣང་ཙམ་ནི་ཅུང་ཟད་ཙམ་ཞིག་ཡོད་དོ་ཞེས་པ་ལྟ་བུ། དེ་ཡང་ཇི་ལྟར་ཡིན་ཞེ་ན། དེ་ཇི་ལྟར་བཅོམ་ལྡན་འདས་ཡིན་ཞེས། རྫུ་འཕྲུལ་གྱིས་ནི་སྤྲུལ་པ་སྤྲུལ། སྤྲུལ་པ་དེ་ཡིས་སླར་ཡང་ནི། སྤྲུལ་པ་གཞན་ཞིག་སྤྲུལ་འགྱུར་བ། དེ་ལ་དེ་བཞིན་ཞེས་སྤྲུལ་དང་། སྤྲུལ་པའི་སྤྲུལ་པ་སྨོས་ཅི་དགོས་ཞེས་བྱ་བ་གསུངས་ཏེ། དཔེ་ཇི་ལྟར་ན། བཅོམ་ལྡན་འདས་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ལྟ་བུའི་རྫུ་འཕྲུལ་གྱི་སྟོབས་ཀྱི་སྒོ་ནས། དེ་ནས་སྤྲུལ་པ་སྤྲུལ་པ་མཛད་ལ་ཞེས། རྩ་བའི་སྤྲུལ་པ་སྤྲུལ་པ་མཛད་ལ། སྤྲུལ་པ་དེ་ཡིས་ཡང་སླར་ཡང་དེ་ནས་སྤྲུལ་པ་གཞན་ཞིག་ནས། སྤྲུལ་པ་གཞན་འགའ་ཞིག་ནས་སྤྲུལ་པ་མཛད་པར་གྱུར་པ་དེ་འདྲ་ཡོད་པ་ལ། དེ་ལ་དེ་བཞིན་གཤེགས་པའི་རྩ་བའི་སྤྲུལ་པ་གང་ཡིན་པ་དེ་ཡང་སྟོང་པ་ཉིད་ཀྱི་རང་བཞིན་ཡིན་ན། དེ་ནས་སྤྲུལ་པའི་སྤྲུལ་པ་མཛད་པ་དེ་ནི་སྟོང་པ་ཉིད་ཡིན་པ་སྨོས་ཅི་ཞིག་དགོས་ཏེ། ཐམས་ཅད་སྟོང་ཉིད་རེད་ཟེར། དེ་ཡིན་དུས་དཔེར་ན། སྟོན་པ་སྐུ་མྱ་ངན་ལས་འདས་ཁ། དེ་ནས་ཀུ་སའི་འདུ་བྱེད་ནི། ད་འོང་བདེ་སོགས་ཀྱི་འདུ་བྱེད་ནི་བྱིན་གྱིས་བརླབས་ཏེ་ཟླ་བ་གསུམ་དུ་བཞུགས་ཟེར། མགར་བའི་བུ་ཙནྡན་གསོལ་བ་ལྟ་བུའི་གནས་སྐབས་ན། དེའི་གནས་སྐབས་ན་འཁོར་རྡོ་རྗེ་སློབ་མ་དྲི་ཟའི་རྒྱལ་པོ་རཱ་ག་ཞེས་བྱ་བ་འདུལ་བ་སྟེ། གདུལ་བྱ་ལྷག་དུས། དྲི་ཟའི་རྒྱལ་པོ་རཱ་ག་འདུལ་བར་བྱ་བའི་ཆེད་དུ། དྲི་ཟའི་རྒྱལ་པོ་རཱ་ག་ནི་སྟོན་པ་རྫོགས་པའི་སངས་རྒྱས་དང་པོ་ནས་བྱང་ཆུབ་སྙིང་པོ་ལ་མངོན་པར་རྫོགས་པར་སངས་རྒྱས་པ་གོ་དུས་ནས་ཁོ་སྟོན་པ་ལ་ཆོས་ཀྱི་ཞུ་ཡས་ལ་འགྲོ་འདོད་པ་གི་བསམ་བློ་འདི་འདྲ་དེ་ཡོད་ལེ་ཡིན་ན། ཁོ་པི་ཝང་གི་སྒྲ་ལ་ཆགས་ནས་དེ་ཁོ་ན་ལ་ཞེན་ནས་བཏང་ནས་ཡིན་སོང་སྟེ། དེ་ནས་ད་སྟོན་པ་སྐུ་མྱ་ངན་ལས་འདས་ལ་ཁད་པ་ལ་ཐུག་ནས་དེ་ཕར་ལ་ཡིན་སོང་རེད། དེ་ཡིན་དུས་དེ་འདུལ་བར་བྱ་བའི་ཆེད་དུ། ཡིད་སྐྱོ་བར་བྱ་བའི་ཆེད་དུ། དཔེར་ན་དྲི་ཟ་པི་ཝང་གཏོང་མཁན་ཡང་ལེན་མཁན་དེ་འདྲ་ཅན་ཅིག་ལ་སྤྲུལ་ནས། དྲི་ཟའི་རྒྱལ་པོ་རཱ་ག་གི་འདམ་དང་པི་ཝང་ལ་འགྲན་བསྡུར་བར་བྱ་བའི་ཆེད་དུ་སླེབས་ཡོང་བ་ལ། དེ་ནས་དེའི་པི་ཝང་བཏང་ནས། རཱ་ག་གིས་བསམ་ན་ཁོ་གི་པི་ཝང་འདྲ་འདྲ་ད་དེ་ནས་འཇིག་རྟེན་ཁམས་ན་མེད་པ་ཡིན་པ་ཉིད་དུ་བརླམས་པ། དེ་ཡིན་དུས་ཁོ་པི་ཝང་ག་ལ་ཤིན་ཏུ་མཁས་དུས། དེ་ལས་སྙན་འགྱུར་གྱི་ཡོད་མི་སྲིད་བསམ་སྟེ། དེ་ནས་ད་ལྟ་གསར་བ་ཅིག་སྟོན་པའི་སྤྲུལ་པ་གི་དྲི་ཟ་པི་ཝང་གཏོང་མཁན་གྱི་ཡང་ལེན་པ་ཅིག་སླེབས་འོང་དུས། དེའི་དེ་ནས་ པི་ཝང་གཅིག་བཏང་འོང་དུས་ཁ་གཉིས་བརྡར་ནས་དང་པོ་གཅིག་དེ་ནས་གྲུ་ཟུར་རྒྱལ་པོ་རཱ་ག་གི་པི་ཝང་ཁོ་རང་གི་བཏང་རྒྱུ་དེ་སྙན་ལ་ལ་ཅིག་གི་རྣམ་པ་ཅིག་ཡོད་པ་ལ་བཏང་ནས་བཏང་རིམ་པས་རིམ་པས་བརྡར་འོང་དུས་ཁོ་གཅིག་འདྲ་མཉམ་པ་ལྟ་བུ། ཁོ་གཅིག་རེ་རིམ་པས་རིམ་པས་དེ་ནས་ཁོ་རང་གི་པི་ཝང་གི་སྒྲ་གཏན་ནས་གོ་རྒྱུ་མེད་མི་ཆེན་གྱི་རེད་ནས་སྤྲུལ་པའི་པི་ཝང་དེ་རྐྱང་པ་གི་སྙན་དག་གི་ཡིད་འགུག་ནས། དེ་འདྲ་རེད་བསམ་ད་ནང་ཞིག་གི་ཚེ་ན་ནི་དེ་ནས་སྤྲུལ་པའི་པི་ཝང་དེ་ལེན་མཁན་གྱི་དྲི་ཟ་དེ་ཉིད་ཀྱིས་ནི་པི་ཝང་གི་རྒྱུད་ཐག་ཐམས་ཅད་རེ་རེ་བཞིན་དུ་བཅད་པ་དང་ནི་མཐའ་དེ་ནས་པི་ཝང་གི་རྒྱུད་ཐག་གཏན་ནས་མེད་པ་ཅན་གྱི་བར་སྣང་སྟོང་པ་ནས་གཞུ་རྒྱུད་སྦྲེང་ཡོང་དུས་དེ་ནས་པི་ཝང་སྙན་འགྱུར་གྱི་སྒྲ་ཡིད་དུ་འོང་བ་དེ་དེ་ནས་སྣོད་བཅུད་ཀུན་ལ་ཁྱབ་པར་གྱུར་པ་དེ་འདྲ་བསྒྲགས་ནས་འོང་དུས། དེ་ནས་ཁོ་རང་གི་པི་ཝང་མཁས་པ་གི་ང་རྒྱལ་དེ་ཆག་པ་དང་ནི་ད་ཡིན་བསམ་ནས་དེ་ནས་སྔར་བས་ཡིད་ལ་སུན་པ་འདྲ་འདྲ་སྐྱོ་བ་འདྲ་འདྲ་བྱས་ནས་སྙིང་པོ་འདྲ་འདྲ་ཅི་མེད་བསམ་ནས་ད་སྔ་མ་ཁྱེད་ཀྱི་བསྟན་པ་ལ་ཆོས་ཀྱི་ཞུ་ཡི་འགྲོ་འདོད་པའི་བསམ་པ་འདྲ་འདྲ་སྔར་བས་དེ་ནས་འགྲོ་ལོང་ཡོད་པའི་དུས་ཚོད་ལ་བྱུང་བ་ཡིན་པའི་ལོ་རྒྱུས་ཡོད་པ་རེད། ད་དེ་འདྲ་འདྲ་དེ་དཔེར་ན་སྟོན་པ་སངས་རྒྱས་ཀྱིས། དྲི་ཟ་པི་ཝང་ལེན་པ་གྱིས་སྤྲུལ་འོང་རྒྱུ་དེ་སྟོན་པའི་སྐུ་དངོས་ཀྱི་ཡ་གཅིག་སྤྲུལ་ནས་དེའི་པི་ཝང་གི་རྒྱུད་ཐག་དེ་ནི་སྐད་སྙན་པའི་རྣམ་པ་སོགས་རྣམ་པ་འདྲ་མི་འདྲ་ཅིག་ཡང་སྤྲུལ་པས་སྤྲུལ་པ་ཞིག་རེད་གོ། དེ་འདྲ་སྤྲུལ་པས་སྤྲུལ་པ་རྣམ་པ་སྣ་ཚོགས་བསྟན་ན་དོན་དུ་སྤྲུལ་པ་ཡང་སྟོང་པ་ལ་སྤྲུལ་པས་སྤྲུལ་པ་སྟོང་པ་ཡིན་པ་ལྟ་སྨོས་ཀྱང་ཅི་ཞིག་དགོས་ཞེས། དེ་ཡིན་དུས་གཉིས་པོ་མིང་ཙམ་དུ་ཡོད་པ་དེ་ཡང་། གང་ཅིའང་རང་དེ་རྟོག་པ་ཙམ། དེ་བཞིན་བྱེད་པོ་སྤྲུལ་མཚུངས། སྤྲུལ་དང་མཚུངས། ལས་ནི་སྤྲུལ་པས་སྤྲུལ་དང་མཚུངས་ཅེས་བྱ་བ་གསུངས་ཏེ། དེས་ན། གཉིས་པོ་མིང་ཙམ་དུ་ཡོད་པ་དེ་ཡང་ཞེས་ད་ལྟ་ནི་ལས་དང་བྱེད་པ་པོ་ལ་སོགས་པ་ཟེར་ནས་ལས་བྱེད་པོ་གཉིས་ལས་བཞག་གཉིས་པོ་ཞེས་པ་དེ་དོན་རྩ་བའི་ཚིག་གི་འབྲུ་ཞེས་ལས་ཡིན་ན། སྤྲུལ་པ་རྩ་བའི་སྤྲུལ་པ་དང་སྤྲུལ་པའི་སྤྲུལ་པ་གཉིས་པོ་ཡང་མིང་ཙམ་དུ་ཡོད་པ་ཡིན་པ་ལྟ་བུ། དེ་ལ་དོན་དུ་འགྲིག་ཆེ་བ་ལྟ་བུ་རེད། དེས་ན་དེ་ག་འདྲས་བཤད་ན་དོན་དུ་ལས་དང་བྱེད་པ་རྣམ་པ་གཉིས་པོ་ལ་གོ་ནི་གོ་དགོས་རེད། དེས་ན་གཉིས་པོ་མིང་ཙམ་དུ་ཡོད་པ་དེ་ཡང་། གང་ཅི་ཡང་རང་དེ་ཐམས་ཅད་དོན་དུ་རྟོག་པ་ལ་སྣང་བ་ཙམ་དུ་མ་གཏོགས་དེ་ལས་གཞན་དུ་གྱུར་པའི་དངོས་པོ་རང་གིས་གྲུབ་པ་ནི་ཡོད་པ་མ་རེད། སྤྲུལ་པ་ལའང་ཡོད་པ་མ་རེད། སྤྲུལ་པ་གི་མཚན་དཔེ་ལས་དང་བྱེད་པོ་ལའང་དེ་ཙམ་མ་གཏོགས་ཡོད་པ་མ་རེད། དེ་བཞིན་དུ་ཞེས་བྱ་བ་སྤྲུལ་པ་ལ། སྤྲུལ་པ་དང་ནི་སྤྲུལ་པའི་སྤྲུལ་པ་གང་ཡིན་ནའོ་དེའི་དེ་ནི་སྣང་བ་ཙམ། རྟོག་པ་ལ་ཤར་བ་ཙམ། དེ་ཙམ་མ་གཏོགས། དེ་ཕན་ཆད་ལ་རང་ངོ་བོ་གྲུབ་པ་ཞིག་མེད་པ་སྟོང་པ་ཡིན་པ་ཇི་ལྟ་བ་དེ་བཞིན་དུ། དགེ་སྡིག་གི་ལས་བྱེད་པ་པོ་གང་ཟག་ནི་སྤྲུལ་པ་རྩ་བའི་སྤྲུལ་པ་ལྟ་བུ། དང་མཚུངས་ལ། དེ་ཡི་བསགས་ཤིང་བྱས་པ་གི་དགེ་བ་དང་སྡིག་པ་ལ་སོགས་པའི་ལས་དེ་དག་ཐམས་ཅད་ནི་སྤྲུལ་པས་ཡང་སྤྲུལ་པ་གཞན་གྱིས་སྤྲུལ་པ་བྱས་པ་དང་རྣམ་པ་ཀུན་ཏུ་མཚུངས་སོ་ཞེས་པའི་དོན། རང་བཞིན་སྟོང་། རང་བཞིན་གྱིས་སྟོང་གང་ཅུང་ཟད་ཡོད་པ་དེ་དག་སྟོང་པ་ཙམ། གལ་ཏེ་ལས་ཀྱི་རང་བཞིན་ཡོད། མྱང་འདས་བྱེད་པོ་ལས་ཀྱང་མེད། གལ་ཏེ་རང་བཞིན་མེད་ན་ལས་ཤེས་པ་འབྲས་བུ་སྡུག་ཏུ། ཤེས་འབྲས་སྡུག་དང་མི་སྡུག་མེད་ཅེས་བྱ་བ་གསུངས་ཏེ། ཡང་། རང་བཞིན་གྱི་སྒོ་ནས་སྟོང་པ། སྟོང་པ་ཉིད་དུ་གྱུར་པ་དེ་ཉིད་ལ་གང་ཅུང་ཟད་ཡོད་པ་དེ་དག་རྣམ་པར་རྟོག་པ་ཙམ་ཟེར་ནས་དོན་དུ། ལས་དང་ལས་ཀྱི་རྣམ་པར་སྨིན་པའི་འབྲས་བུ་གང་དང་གང་ཡིན་ན་ངོ་བོ་རང་བཞིན་ཉིད་ཀྱིས་སྟོང་པ། ངོ་བོ་རང་བཞིན་གྱིས་སྟོང་པ་ལ་ཐ་སྙད་ཀུན་རྫོབ་ཙམ་དུ། ལས་བྱེད་པ་པོ་དང་དེའི་ལས་བསགས་པ། ལས་ཀྱི་འབྲས་བུ་རྣམ་པར་སྨིན་པ་བདེ་སྡུག་མྱོང་བ་ལ་སོགས་པ་གང་ཅུང་ཟད་ཀྱང་། ཅུང་ཟད་ཡོད་པ། དེ་དག་ཡོད་པ། སྣང་བ་དེ་དག་ནི་རྣམ་པར་རྟོག་པ་ཙམ་སྟེ་རྟོག་ངོ་ལ་ཤར་བ་ཙམ་སྟེ་ཚུ་རོལ་མཐོང་བས། རྟོག་པ་ལ་ཤར་བ་ཙམ་རེད། དེ་ཕན་ཆད་དེ་རང་ངོ་བོ་གྲུབ་པ་མེད་ཅེས་པས། གཞན་ཡང་གལ་ཏེ་ལས་ཀྱི་དགེ་སྡིག་གི་ལས་ཀྱི་རང་བཞིན་བདེན་པས་གྲུབ་པ་ཞིག་ཡོད་པར་གྱུར་ན། རང་བཞིན་གྱི་ལས་རང་བཞིན་གྱིས་གྲུབ་པ་ཡིན་པའི་ཕྱིར་ན། དེས་ན་སྡིག་པ་གི་ལས་སྤང་དུ་མེད་པའི་ཕྱིར་མྱ་ངན་ལས་འདས་པ་ཡང་མེད་པ་ཉིད་དུ་འགྱུར་ཞེས། དེ་ལས་རང་བཞིན་གྱིས་གྲུབ་པ་ཡོད་པ་ལ། དེ་སྤོང་བར་མི་ནུས་པའི་ཕྱིར་ཞེས་པ་ལྟར། ཡང་བྱེད་པ་པོ་དེ་ལས་དེ་བྱེད་པ་པོ་ལས་བྱུང་བའི་ལས་ཀྱང་མེད་པ་ཉིད་དུ་འགྱུར་ཏེ། ལས་དེ་རང་བཞིན་གྱིས་གྲུབ་པ་ཡིན་པའི་ཕྱིར་ཏེ། བྱེད་མ་དགོས་པའི་ཕྱིར་ཞེས་པ་ལྟར་མེད་དེ། གལ་ཏེ་ལས་དེ་ལ་རང་བཞིན་མེད་དེ་རྐྱེན་ཡང་མེད་པ་སྟོང་པ་ཉིད་ཡིན་ལ་ཡིན་ན། འོ་ན་ལས་ཀྱིས་བསྐྱེད་པ་གི་འབྲས་བུ་བདེ་བ་དང་འབྲས་བུ་སྡུག་པ་དེ་ཡིད་དུ་འོང་བ་མི་སྡུག་པ་ཡིད་དུ་མི་འོང་བ་ཞེས་བྱ་བ་དེ་དག་ཐམས་ཅད་ཀྱང་དོན་ལ་མེད་དོ་ཞེས་པའི་དོན། དེ་ཡིན་ཏེ་དོན་དུ་གང་ལྟར་ན་ཡང་ལས་དང་ལས་ཀྱི་རྣམ་པར་སྨིན་པའི་འབྲས་བུ་བདེ་སྡུག་དེ་དག་ཐམས་ཅད་ཡོད་པ་དེ་མི་འཐད་ཅེས། རང་བཞིན་གྱིས་གྲུབ་པའི་དབང་དུ་བྱས་ལ་ཡིན་ནའང་ཡོད་པ་མི་འཐད་ལ། རང་བཞིན་གྱིས་མ་གྲུབ་པའི་དབང་དུ་བྱས་ལ་ཡིན་ནའང་ཡོད་པ་མི་འཐད། ཡོད་པ་མི་འཐད་དེ་ཚོའི་དོན་དམ་པ་ལ་ཡོད་པ་མི་འཐད་པ་རེད། དེས་ན་རྣམ་པ་ཀུན་ཏུ་མེད་དོ་ཞེས་པའི་དོན། ཁོ་ན་རེ་མེད་པ། མདོ་སྡེ་ལས་ལས་ཡོད་དོ། འབྲས་བུ་རྣམ་སྨིན་ཡོད་དོ། བདེ་སྡུག་ཡོད་དོ་ཞེས་རྒྱ་ཆེར་གསུངས་ན། འོ་ན་དེ་ཇི་ལྟར་ན་མེད་དོ་ཞེས་བྱ་བ་ཉིད་དུ་འགྱུར་ཟེར་ན། དེ་ལ་ཤེས་པར་བྱ་སྟེ། ཡོད་ཀྱི། ཡོད་ལ་མེད་ཀྱི་ཡོད། ཡོད་དང་མེད་ཀྱི་དེ་ཡང་ཡོད། སངས་རྒྱས་ཀྱིས་ནི་དགོངས་པ་གང་གསུངས་པ་རྟོགས་པར་སླ་བ་མ་ཡིན་ནོ་ཞེས། ཞེས་བྱ་བ་གསུངས་ཏེ། དེ་ལ་བཤད་དེ། སངས་རྒྱས་ཀྱི་མདོ་སྡེ་ལས། ལས་ལ་ཡོད་དོ་ཅེས་བྱ་བ་གསུངས་པ། ཡང་བཏགས་པའི་ཡོད་པ་སྟེ། བཏགས་པ་སྟེ་བློས་སྒྲོ་བཏགས་པའམ། ཚུ་རོལ་མཐོང་བའི་བློ་ངོ་ལ་མིང་གིས་བཏགས་པའི་བཏགས་པའོ། སྒྲོ་བཏགས་པའི་བཏགས་པ་ཙམ་དུ་ཡོད་པ་ཡིན་ལ། ལས་མེད་ཅེས་བྱ་བ་དེ་འདྲ་གསུངས་པ་ཡིན་ནའོ། ད་དེ་བཏགས་པར་ཙམ་གྱི་སྒོ་ནས་མེད་པ་ཞེས་བྱ་བ་གསུངས་པ་ཡིན་གྱི། དོན་ལ་ཡོད་པ་མེད་པའི་གི་རང་བཞིན་ཆད་པ་ལྟ་བུ་དེ་འདྲ་མ་རེད། བཏགས་པ་སྒོ་ནས་ཡོད་དང་མེད་ཅེས་བྱ་བ་དེ་ཡང་ཀུན་རྫོབ་ཏུ་ལས་བསགས་པ་དེ་བསགས་པ་པོ་བྱེད་པ་པོ། དེའི་འབྲས་བུ་རྣམ་སྨིན་བདེ་སྡུག་སོགས་ཡོད་ལ། དོན་དམ་པའི་དབང་དུ་མེད་དོ་ཞེས་བྱ་བ་གསུངས་པ་དེ་ཡང་དོན་དུ་བློས་བཏགས་པ་རེད། དེས་ན་བཏགས་པའི་སྒོ་ནས་ཡོད་པ་དང་མེད་པ་ཉིད་དུ་ཁོ་ན་ཉིད་དུ་ཟད་དེ། དེ་དག་ལ་ནི་ལས་རང་བཞིན་གྱི་སྒོ་ནས་ཡེ་ནས་སྐྱེ་བ་མེད་པ་ཡིན་པ་ལ། ཡིན་ན། ལས་ལ་གནས་པའང་མེད། གནས་པ་མེད་ན་འགག་པའང་མེད། འགག་པ་མེད་ན་དེ་ལ་ཆུད་ཟ་བ་དང་མི་འགྱུར་བའི་སྐྱེ་བ་དེ་ཡང་མི་འགྱུར། དེ་ཡིན་དུས་དེ་ན་འབྲས་བུ་རྣམ་སྨིན་བདེ་སྡུག་མྱོང་བ་དང་མི་འགྱུར་བ་ལ་སོགས་པ་ཐམས་ཅད་མི་མངའ་བའི་རང་བཞིན་གྱིས་སྤྲོས་པ་དང་བྲལ་བ་ཡིན་པ་ལ། འོན་ཀྱང་བརྡ་སྤྲོད་པ་དག་ཇི་བཞིན་དུ་ཡི་གེ་ཞིབ་མོ་རྣམ་འཇོག་ལྟར་དེ་བཞིན་སངས་རྒྱས་སེམས་ཅན་ལ་ཇི་ཙམ་བཟོད་པའི་ཆོས་བསྟན་ཏོ་ཞེས་བྱ་བ། གསུངས་པ་བཞིན་དུ་གདུལ་བྱ་རྗེས་སུ་གཟུང་བར་བྱ་བའི་ཆེད་དུ་སངས་རྒྱས་ཀྱིས་ཐ་སྙད་ཀུན་རྫོབ་ཀྱི་དབང་དུ་མཛད་ནས། དེ་ནས་ཡོད་དང་མེད་དང་ཡོད་མེད་གཉིས་ཀ་རྣམ་པ་སྣ་ཚོགས་པའི་རང་བཞིན་ཅན་གྱིས་གསུངས་པ། དེ་ཡིན་དུས་སངས་རྒྱས་རྣམས་ཀྱི་དགོངས་པ་ལ། དོན་གཞན་ལ་དགོངས་པ། དུས་གཞན་ལ་དགོངས་པ། གང་ཟག་གི་བསམ་པ་ལ་དགོངས་པ། དེ་ནས་དེ་འདྲ་འདྲ་གི་དགོངས་པ་གི་ཚུལ་ལ་རྣམ་པ་འདྲ་མི་འདྲ་ཡོད་པ་རེད། དེ་འདྲ་ཡོད་དུས་དེས་ན་དགོངས་པ་ཡི་ཚུལ་གྱི་སྒོ་ནས་གསུངས་པར་གྱུར་པ་དེ་དག་ཐམས་ཅད་ནི་རྣམ་པ་ཐམས་ཅད་དུ་དེ་རྟོགས་པར་སླ་བའི་རང་བཞིན་གྱིས་མ་ཡིན་པ་སྟེ། སངས་རྒྱས་ཀྱི་གསུང་ལ་དྲང་དོན་དང་ངེས་དོན་ཞེས་བྱ་བ་རྣམ་པ་གཉིས་སུ་ཡོད་པ་ཡིན་པ། དེ་ཡིན་དུས་དེས་ན་དགོངས་པ་བཙལ་ཏེ་ཤེས་དགོས་པ་མ་གཏོགས་རང་དགར་རྟོགས་པར་སླ་བ་མ་ཡིན་ནོ་ཞེས་བྱ་བའི་དོན། ཡང་ཁོ་ན་རེ་སྨྲས་པ། འདི་ལ་གཟུགས་ནི་འབྱུང་བ་ལས་གྱུར་པ་ཡིན་པར་འདོད་དེ་ཞེས་མིག་གི་ཡུལ་དུ་གྱུར་པའི་སྔོན་པོ་ལ་སོགས་པའི་གཟུགས་ནི། འབྱུང་བ་ས་ཆུ་མེ་རླུང་བཞི་ལས་གྱུར་པའམ་དེའི་རྒྱུ་འབྱུང་བའི་འབྱུང་འགྱུར་གྱི་འབྲས་བུ་ཡིན་པ་ཉིད་དུ་འདོད་དེ། དེ་ནི་ཡོད་ལ་ལྷག་མ་གཟུགས་ཅན་མ་ཡིན་པའི་ཆོས། སེམས་དང་སེམས་ལས་བྱུང་བ་ཚོར་བ་དང་འདུ་ཤེས་ལ་སོགས་པའི་ཆོས་དེ་དག་རྣམས་ཐམས་ཅད་སྐྱེ་རིགས་པ་ཉིད་དུ་ཡོད་དོ། དེའི་ཕྱིར་ན། གཟུགས་ཅན་དང་གཟུགས་ཅན་མ་ཡིན་པའོ། བེམ་པོ་དང་ཤེས་པ་གིས་བསྡུས་པའི་ཆོས་དེ་དག་ནི་ཡོད་དོ་ཞེས་དེ་འདྲ་འདྲ་ཟེར་ན་དེ་ལ་བཤད་དེ། གལ་ཏེ་གཟུགས་འབྱུང་ལས་བྱུང་ན། ཡང་དག་མིན་ལས་གཟུགས་འབྱུང་འགྱུར། རང་གི་ངོ་བོ་ལས་མ་ཡིན། དེ་མེད་ཕྱིར་ན་གཞན་ལས་མིན་ཅེས་བྱ་བ་གསུངས་ཏེ། གལ་ཏེ་གཟུགས་དེ་དེ་ནས་རང་འབྱུང་བ་ཞེས་པའི་རྒྱུ་འབྱུང་བ་ལ་བརྟེན་ནས་བྱུང་བ་ཡིན་པ་ཉིད་དུ་འདོད་ན། ཡང་དེ་འདྲ་འདོད་ན་འོ་ན། གཟུགས་ཆོས་ཅན། ཡང་དག་པ་རང་གི་ངོ་བོ་གི་སྒོ་ནས་གྲུབ་པ་མ་ཡིན་པར་ཐལ། ཁྱོད་རྒྱུ་འབྱུང་བ་ལ་བརྟེན་ནས་བྱུང་བ་ཡིན་པའི་ཕྱིར་ཞེས་པའི་དོན། དེས་ན་ཡང་དག་པ་བདག་གི་ངོ་བོ་རང་བཞིན་ལ་གྲུབ་པ་ཡོད་པ་མ་ཡིན་པ་ལས། གཟུགས་དེ་རང་ངོ་བོ་དེ་འདྲ་མ་གྲུབ་པས་ན། དེ་ནས་ཁོ་གཟུགས་འབྱུང་བ་ལ་བརྟེན་ནས་འབྱུང་བར་འགྱུར་ཏེ། གཟུགས་དེ་རང་གི་ངོ་བོ་ལས་སྒོ་ནས། དེ་ནས་འབྱུང་བ་ལ་བརྟེན་ནས་བྱུང་བའི་སྒོ་ནས་གྲུབ་པ་ནི་མ་ཡིན་ལ་ཞེས། ཡང་གཞན་གཟུགས་ཀྱི་རྒྱུ་འབྱུང་བ་དེ་དག་དེ་ནས་རང་གི་ངོ་བོ་ལ་གྲུབ་པ་མེད་པ་ཡིན་པའི་ཕྱིར་ན། དེས་ན་གཟུགས་དེ་གཞན་འབྱུང་བ་ལས་ཀྱང་གྲུབ་པའོ། འབྱུང་བ་རང་བཞིན་གྱིས་གྲུབ་པ་དེ་འབྱུང་བ་ཡོད་པ་མ་ཡིན་ནོ་ཞེས་བྱ་བ། གཞན་ཡང་འབྱུང་བ་ཆེན་པོ་དེ་དག་ནི་མེད་དེ། མེད་པའི་རྒྱུ་མཚན་ནི། མཚན་ཉིད་ལས་འབྱུང་བ་རྣམས་གྲུབ་པར་འདོད་ན་ཞེས། འབྱུང་བའི་མཚན་ཉིད་བྱུང་བྱུང་སྲིད་སྲིད་ཀྱི་ངང་དུ་གནས་པས་ན་འབྱུང་བ་ཞེས་བྱ་བ་ལྟ་བུའམ། ས་སྲ་ཞིང་འཐས་པ། ཆུ་བརླིང་ཞིང་གཤེར་བ། མེ་ཚ་ཞིང་བསིལ་བ་ཞེས། རླུང་ཡང་ཞིང་གཡོ་བ་ཞེས་པ་ལྟ་བུའི་སོ་སོའི་མཚན་ཉིད་ཡོད་རེད་གོ། མཚན་ཉིད་ལ་བརྟེན་ནས་འབྱུང་བ་དེ་རྣམས་འབྱུང་བ་གྲུབ་པ་ཡིན་པར་འདོད་ན། མཚན་ཉིད་དེ་ཡང་འབྱུང་བ་རྣམས་ཀྱི་སྔ་རོལ་དུ་ཡོད་དགོས་པར་ཐལ་ན། དེ་ཡང་གྲུབ་པ་མི་འཐད་པའི་ཕྱིར། དེས་ན། དཔེར་ན་མེ་ཡི་མཚན་ཉིད་ཚ་ཞིང་བསིལ་བ་དང་། མཚན་གཞི་མེ་གཉིས་པོ་གང་སྔ་ཟེར་ནས་བཤད་ན། ཚ་བའི་སྔོན་དུ། མེ་ཡི་སྔོན་དུ་ཚ་བ། ཚ་བའི་སྔོན་དུ་མེ། དེ་གཉིས་དུས་མཉམ་པ་སོགས་ཡོད་པ་མི་འགྲུབ་པས་ན། དེས་ན་གྲུབ་པ་མི་འཐད་དོ་ཞེས་པའི་དོན། དེས་ན་འབྱུང་བ་དེ་དག་མ་གྲུབ་པའི། མ་གྲུབ་པའི།